ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དམིགས་བསལ་གྱི་ཨ་ནི་དུས་དང་རྣམ་པ་ཀུན་ཏུ་ངའི་བརྙན་ཐུང་ལ་རྒྱབ་སྐྱོར་གནང་མཁན་གྱི་གྲོགས་སྤུན་ཆ་གྲོགས་པོ་གྲོགས་མོ་ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ད་དེ་རིང་ངས་བརྙན་ཐུང་ཅིག་བཟོ་སྙིང་བྲོ་སོང་ར། བརྙན་ཐུང་གི་སྒང་ལ་ག་རེ་སྒང་ལ་བཟོ་ཡ་ལབ་ན། ད་ལྟ་ཉེ་ཆར་རང་ངས་བརྙན་ཐུང་ཅིག་བླུགས་ཡོད་རེད། བརྙན་ཐུང་དེ་གི་བརྗོད་གཞི་དེ་ག་རེ་ལབ་ན། ཉེ་ཆར་གྱི་སྤུ་གུ་སྐྱེ་སྐབས་ལ་ཅིག་འདི་སྔོན་གྱི་བརྙན་ཐུང་ཅིག་ནང་ལོགས་ལ། ཨ་ནི་ངའི་གཟིགས་མོ་བ་དེ་ཚོ་ལ་ཕར་བཀའ་འདྲི་ཅིག་ཞུས་ཡིན། ག་རེ་ལབ་ན་ང་ནམ་རྒྱུན་རྒྱུན་ལྡན་གྱི་བརྙན་ཐུང་རོབ་ཅིག་ཙག་གི་ཙིག་བཟོས་དུས་ཙམ་པ་ལ། ད་དམིགས་བསལ་གྱི་ངའི་བརྙན་ཐུང་དེ་འདྲའི་འདྲ་སྒང་ལ་ཅིག་བཟོ་དགོས། དེ་འདྲའི་འདྲ་སྒང་ལ་བཟོ་དགོས་འདུག་གི་བསམ་ཡ་གི་ཅིག་ག་ལ་བློ་སྐྱེད་གསར་པ་འདྲ་ཞེ་དྲག་ཞེ་དྲག་རྙེད་མི་འདུག་ར། དེ་འདྲའི་བརྙན་ཐུང་དེ་འདྲའི་འདྲ་ཅིག་སྒང་ལ་བཟོས་ན་ཡག་པོ་འདུག་དེ་འདྲའི་འདྲ་ཅིག་སྒང་ལ་བཟོས་ན་ཡག་པོ་མི་འདུག་ལབ་ཡ་ཅིག་ཡོད་ར། བསམ་ཚུལ་འདྲ་བོ་དེ་འདྲ་ཡོད་ན་སྐུ་མཁྱེན། ངའི་ཨ་ནི་མཆན་ངའི་ག་ཅིག་བརྙན་ཐུང་གི་འོག་ལ་ཨ་ནི་མཆན་འབྲི་རོགས་བྱེད། ཨ་ནི་ངའི་བརྙན་ཐུང་བཟོ་ཆོག་ལབ་དུས་སུ་པ་བཀའ་འདྲི་ཞུས་ར། དེའི་ནང་ལོགས་ལ་ཨ་ནི་ཊི་བེཊ་ཡེ་ཤེས་ལགས་ཉི་མ་གཅིག་འདུག་ཁོ་རང་གིས་ང་ལ་བསམ་ཚུལ་ཡང་ན་དྲི་བ་བཏང་བ་ལ་བཀའ་དྲིན་ཆེ་དང་ཆེ་དང་ཐུགས་རྗེ་ཆེ་ཞུ་ཡ་ར། ཨ་ནི་དེ་རིང་འདུག་སེ་བྱས་ངས་ཨ་ནི་ཁོ་རང་གིས་ང་འདུག་སེ་དྲི་བ་བཏང་བ་དེ་ངས་འདུག་སེ་ལན་རྒྱག་ཡ་ཡིན། ཨ་ནི་དྲི་བ་དང་པོ་དེ་ག་རེ་ཞིག་ལབ་ན། ཁྱོད་རང་ཕ་ཡུལ་ག་ནས་ཡིན། དེ་ནས་རྒྱ་གར་བོད་ནས་ཡང་ག་དུས་རྒྱ་གར་ལ་འབྱོར་ཡོད་མེད་ཆ་ཚང་། དེ་ནས་རྒྱ་གར་ལ་སློབ་གྲྭ་ག་པར་ཕྱིན་ཡིན་པས། དེ་ནས་ཕྱིས་སུ་ལ་དྲི་བ་ཐ་མ་དེ་ག་འདྲ་ཆགས་འདུག་ལབ་ན། ཁྱོད་རང་ཕྱི་རྒྱལ་འགྲོ་ས་ག་འདྲ་ཡིན་འགྲོ། དེ་སྒང་ལ་ཨ་ནི་འདུག་སེ་བྱས་ཀྱི་ཁོ་རང་རྗེས་མ་དེ་འདྲའི་སྒང་ལ་བརྙན་ཐུང་བཟོས་ན་ལབ་ནས་ཁོ་རང་གི་བསམ་ཚུལ་བཤད་ཤག་ཨ་ནི་ཐུགས་རྗེ་གནང་ལབ་ཡིན་ར། དང་པོ་དེ་ཨ་ནི་ངའི་མིང་ལ་བསྟན་ཆོས་ཡིན་ར། ཨ་ནི་བོད་པ་ཅིག་ཡིན། བོད་ནས་རྒྱུ་ཅིག་ཡིན། ཨ་ནི་ངའི་སྐྱེས་ཡུལ་དེ་ནི་ཁམས་ལི་ཐང་ནས་ཡིན། ཨ་ནི་ང་བོད་ནས་ཕྱི་ལོ་2004་ལ་སླེབས་ཡིན་ར། 2004་དུས་བོད་སླེབས་བྱས། དེ་དུས་2004་དང་2005་བོད་ནས་སླེབས་མཁན་དཔེ་མང་པོ་རེད་ཡ། ཨ་ནི་བོད་ནས་ལ་ཁ་ལ་མི་1000་2000་དེ་འདྲ་རེད། དེ་དུས་སྐབས་སུ་མི་དཔེ་མང་པོ་སླེབས་ཡོད་རེད། ཨ་ནི་ང་དེ་ནང་ལ་སླེབས་མཁན་གྱི་མི་གཅིག་གིས་2005་ལ་འདུག་སེ་ཕར་སློབ་གྲྭར་ཕྱིན། ཨ་ནི་སློབ་གྲྭ་རྒྱ་གར་སློབ་གྲྭ་ག་པར་འགྲོ་ཡིན་ན་ཨ་ནི་བེ་ལ་ཀུ་པེ་བོད་ཁྱིམ་སློབ་གྲྭ་ལ་འགྲོ་ཡིན། ཨ་ནི་བེ་ལ་ཀུ་པེ་བོད་ཁྱིམ་སློབ་གྲྭ་ལ་ཨ་ནི་འཛིན་གྲྭ་10་བར་དུ་འདུག་སེ་ནས་བེ་ལ་ཀུ་པེ་བསྡད་ཡིན། ཨ་ནི་འཛིན་གྲྭ་11་12་དེ་ང་འདུག་སེ་དགོན་པ་སྦུག་འགྲོ་ཡིན། དེ་རྗེས་ལ་ཨ་ནི་12་ཐོན་པ་དང་དམིགས་བསལ་གྱི་མཐོ་སློབ་དེ་འདྲ་འགྲོ་མེད་ར། ཨ་ནི་12་ཐོན་པ་ལེ་རུ་དུ་ལ་ཨ་ནི་བོད་ཀྱི་ལག་ཤེས་སློབ་གཉེར་ཁང་ལ་ཡིན་གཅིག་ཡོད་རེད། དེ་ཨ་ནི་ག་རེ་ཟ། བོད་ཁྱིམ་ཁོངས་གཏོགས་ཅིག་རེད། འོ་དེ་ལ་ཨ་ནི་འདུག་སེ་བྱས་ཕར་ལ་འགྲོ་ཡིན། དེ་ལ་ཨ་ནི་གཙོ་བོ་དེ་ཨ་ནི་སོ་སོ་ལག་ཤེས་སྦྱང་རེད། མང་པོ་ཞིག་ད་ལག་ཤེས་ལ་སྡེ་ཚན་དབྱེ་བ་དཔེ་མང་པོ་རེད། ཚང་མ་ལབ་མ་དགོས་ཅིག་ཕལ་ཆེར་བདུན་བརྒྱད་དྲུག་ཞིག་ཡོད་ར། ད་ང་འདྲ་བོ་ཡིན་ན་ཨ་ནི་ཨིན་སྐད་ཐོག་ཞུས་ན་ཧོ་ཊེལ་ལའིན་ལ་བྱ་བ་རེད། ཟ་ཁང་སྡེ་ཚན་ལ་འོ་རེད། འོ་དེ་འདྲ་འདྲ་བོ་ཅིག་རེད། ཨ་ནི་ཟ་ཁང་སྡེ་ཚན་འདྲ་བོ་བྱས་ན་ད་ང་འདྲ་བོ་ཡིན་ན་ཕར་ལ་ཨ་ནི་འདུག་སེ་བྱས་ཟླ་བ་ལོ་གཅིག་དང་ཟླ་བ་གཉིས་ལ་ད་ལོ་གཅིག་ལྷག་འདུག་སེ་སྦྱང་དགོས་རེད་ཡ། རྒྱ་གར་ལ་ཡ་རྒྱ་གར་ལ་ཨ་ནི་ཕའིབ་སི་ཊར་ཧོ་ཊེལ་ལ་ར། སྐར་མ་རྟགས་ཅན་གྱི་སྐར་མ་རྟགས་ཅན་ལྔ་གི་མགྲོན་ཁང་འདི་འདྲ་ལ་ཨ་ནི་འདུག་སེ་བྱས་ནས་སྦྱོང་བརྡར་བྱས་འགྲོ་དགོས་རེད། ཟླ་བ་དྲུག་འགྲོ་དགོས་རེད། ཟླ་བ་དྲུག་ད་དེ་ཡང་སོ་སོ་སྡེ་ཚན་མ་འདྲ་མ་འདྲ། དམིགས་བསལ་ཟ་ཁང་སྡེ་ཚན་ནི་ཟླ་བ་དྲུག་ངེས་པར་དུ་འགྲོ་དགོས་རེད། ད་དེ་མ་ཡིན་པ་ཡང་མཛེས་བཟོ་འགྲོ་ཡིན་ན་ཟླ་བ་བཞི་ཟླ་བ་དྲུག་ག་དུས་ཅིག་འགྲོ་དགོས་རེད་ཡ། ཨ་ནི་དཀོན་གཉེར་ལབ་ན་མ་སཱཇ་བཏང་ཡོད་ར། འདི་ཚོ་ཡིན་ན་ནི་ཟླ་བ་གསུམ་ཅིག་སྦྱོང་བརྡར་བྱེད་དགོས། ད་གང་ལྟར་ཀྱང་སོ་སོ་སོ་སྡེ་ཚན་མ་འདྲ་མ་འདྲ་བྱས་ནས་འདུག་སེ་སྦྱོང་བརྡར་བྱས་འགྲོ་དགོས་རེད། ཨ་ནི་ད་ང་ཚོ་ཡིན་ན་ཧོ་ཊེལ་ལ་ཡིན་ན་ཡིན་ཙང་ཨ་ནི་ཟླ་བ་དྲུག་ངེས་པར་དུ་བྱེད་དགོས་རེད་ཡ། ཟླ་བ་དྲུག་ཚང་མ་གི་འདུག་སེ་ངེས་པར་དུ་སྦྱངས་ཚར་བའི་རྗེས་ལ་ཨ་ནི་ཕར་རང་ཅག་སློབ་གྲྭ་འགྲོ་དགོས། སློབ་གྲྭ་འགྲོ་ན་ནི་སློབ་གྲྭ་ངོས་ནས་ལག་ཁྱེར་ཅིག་སྤྲད་ཀྱི་རེད། ཨ་ནི་ཁྱོད་རང་ཕའིབ་སི་ཊར་ཧོ་ཊེལ་ཁག་ནས་ཊེ་ནིང་བྱས་པ་ཡིན་ན། ཁྱོད་རང་གིས་ཁ་ལོ་ད་སྦྱོང་བརྡར་བྱས་པ་ཡིན་ན་ཨ་ནི་དེ་ནས་ཨ་ནི་ཁོ་ཚོ་ལག་ཁྱེར་ཅིག་རག་རེད། འདུག་སེ་བྱས་ཨ་ནི་ལག་ཁྱེར་རིམ་པ་མ་འདྲ་བ་གཉིས་གསུམ་ཅིག་སྤྲད། ཊེ་ནིང་དེ་ཨ་ནི་རྒྱ་གར་ལྷོ་ཕྱོགས་ཀྱི་ཅེན་ནའི་ལ་འགྱོ་རེད། ཨ་ནི་ཡང་ན་མ་ཏི་རཱས་ལ་རེད། དེ་ལ་འགྲོ་ནི་ཕའིབ་སི་ཊར་ཧོ་ཊེལ་སྐར་མ་རྟགས་ཅན་ལྔ་གི་མགྲོན་ཁང་སྐད་གྲགས་ཆེ་ཤོས་དེ་གཉིས་པ་ཆགས་པ་རེད་ཡ། གཉིས་པ་ཆགས་པ་རེད། འོ་འདི་ག་རེ་ན་ITC Grand Chola ཅེན་ནའི་ལ་འགྱོ་རེད། དེ་ལ་ཟླ་བ་དྲུག་འདུག་སེ་ཡིན། ལ་འདུག་སེ་བྱས་པ་ཡིན། ཕྱིས་སུ་ལ་ཟླ་བ་དྲུག་ཚང་མ་བྱས་ནས་སློབ་གྲྭ་རང་འཇགས་ཡར་འགྲོ། སློབ་གྲྭ་ཡི་ལག་ཁྱེར་ཚང་མ་ཁུར་ཡིན། དེ་ནས་ད་སོ་སོ་མི་ཚེ་ནང་ལོགས་ལ་དེ་ཚང་མ་སྦྱངས་ཚར་རེད། ཨ་ནི་ཟླ་བ་དྲུག་གི་སྦྱོང་བརྡར་བྱས་ཚར་རེད། ད་དངོས་གནས་སུ་ཕར་ལས་ཀ་འཚོལ་འགྲོ་བ་ར། ལས་ཀ་འཚོལ་འགྲོ་ཡིན། ལྡི་ལི་ལ་འགྲོ། ལྡི་ལི་ལ་ཡིན། ད་ལྡེ་ར་ལྡུན་མ་ལྡི་ལི་ཐག་ཉེ་པོ་ཡོད་རེད་ཡ། ལྡི་ལི་ལ་ད་མགྲོན་ཁང་ཕའིབ་སི་ཊར་ཧོ་ཊེལ་ཆགས་ཏེ་བྱོས་རེད་ཡ། ཡར་འགྲོ་ཡིན། མར་འགྲོ་ཡིན། ཕར་འགྲོ་ཡིན། ཕལ་ཆེར་ཧོ་ཊེལ་གསུམ་འདྲ་བོ་ཅིག་ཡོད། སྙན་ཞུ་རྒྱག་ཡིན། ག་ཚོད་ང་ཚོ་ད་ལྟ་ཨིན་སྐད་ཐོག་ཞུས་ན་ཇོབ་ཨེབ་ལི་ཀེ་ཤན་ལབ་ཀྱི་ཡོད་རེད། ལས་ཀ་འཚོལ་དུས་ཇོབ་ཨེབ་ལི་ཀེ་ཤན་དེ་ལེ་ཊར་ཅིག་ཡོད་རེད། དེ་ཡི་གེ་དེ་ཁུར་ནས་ཨ་ནི་ཕའིབ་སི་ཊར་ཧོ་ཊེལ་ལ་མང་པོ་ཅིག་ལ་སྤྲད་ཡིན། ཨ་ནི་དངོས་སུ་ཕར་ཨ་ནི་ཨིན་ཊར་བིའུ་དྲི་བ་དྲིས་ལན་བྱེད་འགྲོ་ཡིན། མང་པོ་ཅིག་གིས་འགྲིག་མ་སོང་། རི་ཇེཀ་བཏང་སོང་། དྲང་པོ་བཤད་ན་ར། ཨ་ནི་ ཡིན་ན་ཡང་ད་རི་ཇེག་དེ་དེ་ཅིག་ཡོད་མ་ར། གང་ལྟར་ཀྱང་སོ་སོ་མི་ཚེ་ནང་ཅིག་སྦྱང་བ་དེ་ལ་ནི་འགྲོ་བ་ར། ད་ལྡི་ལི་ལ་དཔེ་མང་པོ་འགྲོ་ཡིན། ད་ལྟ་དེ་གུར་གང་ལ་འབྱོར། ལྡི་ལི་ནི་མ་ར་ང་དེ་ཧ་རི་ཡ་ན་ལ་ཆགས་ཡོད་རེད། ཡིན་ན་གུར་གང་ལ་འོན་དེ་ལ་5་སྟར་ཧོ་ཊེལ་ཅིག་ལས་ཀ་རག་སོང་ར། ལས་ཀ་བྱེད་ནི་ཟླ་བ་གཅིག་ཙམ་ཕྱིན། ཨ་ནི་ལས་ཀ་དེ་བྱེད་ཐུབ་མ་སོང་། བྱེད་སྙིང་བྲོ་མ་སོང་། ག་རེ་བྱས་ན་ན། ང་ལས་ཀ་བྱེད་ས་ཧོ་ཊེལ་དེ་དང་བསྡད་ས་དཔེ་བར་ཐག་དཔེ་རིང་དྲགས་བྱས། ཨ་ནི་ཞོགས་པ་ཡར་མར་ལས་ཀ་འགྲོ་དུས་ཙམ་པ་ལ་ནི། ཨ་ནི་ཨོ་ཊོ་ར་ཨོ་ཊོ་རིག་ཤོ་ལ་འགྲོ་བ་རེད། ཨ་ནི་འདི་ཕར་ལ་ཐག་རིང་དྲགས། ཨ་ནི་ལས་ཀ་ཏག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 ་འཇོག་མ་ཐུབ། དགོང་དག་ལས་ཀ་ཚར་ནས་ཕར་རུམ་ལོག་དགོས་ར། སོ་སོ་བསྡད་ས་ལ་ཕར་འགྲོ་དགོས་ར། ཡང་ཕར་ཕྱི་པོ་འབྱོར་དཔེ་དཀའ་ལས་ཆེ་སོང་ར། འདུག་བྱས་བྱས་ན་ང་ཟླ་བ་གཅིག་ཕྱིན་པ་དེ་ནས་ལས་ཀ་གཡུག་བཞག་ཡིན། འདུག་བྱས་རེད། ཨ་ནི་དེ་ནས་མར་འདུག་བྱས་བྱས་ཨ་ནི་སྦེང་ལོར་ལ་འགྲོ་ཡིན། རྒྱ་གར་ལྷོ་ཕྱོགས་སྦེང་ལོར་ལ་མར་འགྲོ་ཡིན། ཡང་ད་ལྟ་འདི་ལས་ཀ་འཚོལ་རྒྱུ་ཁ་ཅིག་ཇོབ་ཨེབ་ལི་ཀེ་ཤན་ར་འདི་ཁྱོན་ནས་དེ་སྦེང་ལོར་ཁ་ཅིག་ཡ་5་སྟར་ཧོ་ཊེལ་ཡ་ཡར་སྤྲད་མར་སྤྲད་ཕར་སྤྲད་མང་པོ་བྱས། ཡང་ཡར་འགྲོ་བ་དྲིན་ལན་ཆེ་ཆེ་ཁྱོད་གནམ་ཐང་ཐག་ཉེ་པོ་དཔེ་རེད། ལ་ལི་ཏ་ཨ་ཤོ་ཀ་ཧོ་ཊེལ་ལ་5་སྟར་ཅིག་ཡོད་རེད། དེ་ལ་ལས་ཀ་རག་སོང་ར། དེ་ལ་ཨ་ནི་ང་བརྩིས་པའི་ང་བརྩིས་ན་ང་ཚོ་བོད་པ་མི་ཤེས་ཨ་ཅག་ཅིག་ཡོད་རེད། ཨ་ནི་མོ་རང་དཔེ་བཀའ་དྲིན་ཆེན་པོ་ཡིན། ཨ་ནི་ཨ་ཅག་དེ་ང་ཚོ་སྔོན་མ་སློབ་གྲྭ་འགྲོ་ས་ཡིན། ང་ནི་མ་སློབ་གྲྭ་འགྲོ་ས་ཡིན། དེ་སློབ་ཟུར་ཅིག་རེད་ཨ་ཅག་དེ་ཡ། ཨ་ནི་ཨ་ཅག་དེ་ང་ཕར་སླེབས་དུས་ཙམ་པ་ལ་ཁ་ལོ་རེད། རོགས་པ་མང་པོ་བྱས་སོང་ར། ཨ་ནི་ད་ལྟ་ཨ་ཅག་ལ་མོ་རང་ཕལ་ཆེར་རྒྱ་གར་ལ་བཞུགས་ཀྱི་རེད། ད་ཧ་གོ་མ་སོང་ག་ད། ཨ་ནི་ཨ་ཅག་དཔེ་བཀའ་དྲིན་ཆེན་པོ་ཡིན། ཨ་ནི་ནང་ལོགས་ན་ཡང་བོད་པ་ཆུང་ཆུང་གཞན་པ་ཅིག་ཡོད་རེད། ཨ་ནི་ང་དང་མཉམ་དུ་ཐོན་མཁན་ཨ་ནི་མཛེས་བཟོ་སྡེ་ཚན་ནས་བུ་མོ་ཅིག་ཡོད་རེད་ཡ། འདུག་བྱས་བྱས་ང་ཚོ་ཕར་ལ་ཧོ་ཊེལ་ཅིག་ལ་ལས་ཀ་མཉམ་དུ་ཕྱིན། འདི་ནི་ང་དེ་ལ་ཧོ་ཊེལ་དེ་ལ་ཟླ་བ་5་6་ཙམ་ཞིག་ལས་ཀ་བྱས་ཡིན། 2017་18་ལ་ཡ། བོད་པ་མང་པོ་ཞེ་པོ་ཅིག་ཕྱི་རྒྱལ་འགྲོ། དམིགས་བསལ་2016་17་18་ལ་ཙམ་པ་ལ་ཕྱི་རྒྱལ་འགྲོ་ཅིང་འགྲོ་ཅིང་ཐ་བོ་རེད་ཡ། ཉི་མ་གཅིག་ལ་ངའི་གྲོགས་མོ་ཅིག་ཡོད་རེད། མོ་ང་ལ་བསྟན་ཆོས་ད་མི་མང་པོ་འདུག་སེ་འགྲོ་འདུག་མོ་གཉིས་ལ་འགྲོ་ཤེས་ཡ། ང་ཚོ་ཨ་རི་འགྲོ་སོང་ལམ་ཁ་འདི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 ་འདུག་ཁྱོད་འགྲོ་ཡ་མེད་ཁྱོད་ལས་མེད་འགྲོ་ལབ་སོང་ང་ལ། བསམ་བློ་ཧེ་བཏང་ཡིན་རང་རྒྱ་བ། བསམ་བློ་ཡག་པོ་བཏང་ན་དངོས་གནས་ལས་ང་ཚོ་ད་བོད་ནས་རྒྱུ་ར། བོད་ནས་དེ་ཙམ་པར་བསམ་བློ་ཡག་པོ་བཏང་ན་རྒྱ་གར་ལ་དམིགས་བསལ་བསྡད་ན་ལས་ད་དམིགས་བསལ་གྱི་མང་པོ་འགྲོ་ཡི་ད་ཡོད་མ་རེད། དྲང་མོ་བཤད་ན་ལས་ད་ཅི་ལ་ན། ད་གཞིས་ཆགས་ཁག་ནས་ཡོད་རྒྱུ་ན་ད་རྒྱ་གར་ལ་དེ་འགྲོ་ཁ་ཅིག་ན་ཁོ་རང་ནང་ཡོད་རེད། པཱ་ལགས་ཡོད་རེད། ཨ་མ་ལགས་ཡོད་རེད། དེ་ངའི་ནང་རེད། དེ་ང་ཚོའི་ནང་རེད། དེ་དེ་ལ་བརྗོད་ར། བོད་ནས་ཀྱི་དུས་ཚོད་ཉིན་ཆེ་ན་ཁ་ཆ་བཞག་ས་ཡོད་མ་རེད། དེ་ངའི་ནང་ཡིན་ལ་འདོན་སུ་གང་བྱེད་ཡོད་མ་ར། བྱས་ཙང་ཨ་ནི་བསམ་བློ་ཡེ་བཏང་ཡིན་ར། ཨོ་ད་ཕྱི་རྒྱལ་འགྲོ་ན་ཡག་པོ་ཡོད་ས་རེད་བསམ་སོང་། ཨ་ཉི་མ་ཅིག་ངས་ང་རང་ཨ་ཁུ་ལ་སྐད་ཆ་བྱིན་པ། ཨ་ཁུ་ད་མི་མང་པོ་ཅིག་འགྲོ་འདུག་ང་འགྲོ་སྙིང་བྲོ་སོང་ལས་ད་ནི་ཨ་ཁུ་ཡིས་འགྲིག་རེད་ལ་ས་ནི་2018་ལ་འདུག་ཧྥ་རན་སི་ལ་ད་ནི་ཡུ་རོབ་ཀྱི་ཧྥ་རན་སི་ལ་འདུག་སླེབས་ཡིན། འདུག་བྱས་བྱས་ཨ་ནི་ཧྥ་རན་སི་སླེབས་ཡིན། 2018་ལ་སླེབས་ཡིན། ཨ་ནི། ཡིན་ནའི་ད་ཁྱོད་རང་གིས་ང་ལ་དྲི་བ་བཏང་རྒྱུ་གི་དྲི་བ་བཞི་འདྲ་པོ་ཅིག་ཚོ་བཞི་ནང་ལོགས་ལ་འདི་ཚང་མ་ཨ་ནི་ཁ་ལོ། འདི་ནང་ལོགས་ལ་ཨ་ནི་ཚང་མ་མཉམ་དུ་ཚུད་ཡོད་པའི་རེ་བ་དང་སྨོན་འདུན་ཡོད། ཨ་ནི་དེ་རིང་ག་རེ་ཨ་ནི་བརྙན་ཐུང་འདི་ཙམ་ཡིན། ཨ་ནི་ངའི་བརྙན་ཐུང་ལ་སྐུ་མཁྱེན་ཐུགས་རྗེ་ཆེ། ཨ་ནི་ཚང་མ་ཡིས་ངའི་བརྙན་ཐུང་ལ་མུ་མཐུད་ནས་གཟིགས་རོགས་བྱེད། རྒྱབ་སྐྱོར་མང་ཙམ་གནང་རོགས་བྱེད།